ཅིག་གོང་ས་སྐྱབས་མགོན་ཆེན་པོ་རྩ་ལ་ཡོད་པའི་ཁྱི་ཅིག་སྐྱེ་བ་ལེན་ན་ང་དེ་བློ་དགའ་གི་ཙམ་བློ་བདེ་ཟེར་ཞིག་གི་འདུག་ཅིག་མ་འོངས་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྩ་ལ་ཆང་བ་ལ་སོགས་པ་དེ་འདྲས་མ་བཅར་ནས་ཐག་རིང་པོ་ནས་ཅིག་བཅར་ཐུབ་པ་ཡིན་ན། ད་ལྟ་བར་དུ་སྨོན་ལམ་རྒྱག་རྒྱུ་གྲུབ་འབྲས་ཚང་མ་དེ་ནས་དེ་གོ་ནས་ཅིག་བློ་བདེ་སོང་བསམ་པའི་ཤི་ན་དགའ་ས་རེད་བསམ་སྟེ། ས་ཅིག་ཁོ་ང་པར་ཅིག་བསྟན་སོང་། པར་ག་རེ་བསྟན་སོང་ཟེར་ན། ད་ཁོ་རང་གི་མཆོད་བཤམས་ནང་ལ་རྟེན་རྩ་ཆེ་ཤོས་དེ་འདི་ཡིན་ཟེར་ང་བསྟན་སོང་། ཁོ་དགའ་ནས་ང་བསྟན་རེད། ད་ག་རེ་བསྟན་སོང་ཟེར་ན། ཤོག་བུ་རས་ཅིག་རེད་ཤག་དེ་ཤོག་བུ་རས་དེ་གོང་ས་སྐྱབས་མགོན་ཆེན་པོ་ཕྱག་ཕྱིས་རྒྱུ་གི་རས་ཅིག་རེད། ད་དེ་ཁོ་མཆོད་བཤམས་ནང་རྟེན་རྩ་ཆེ་ཤོས་དེ་ཡིན་ས། འདི་རས་དེ་མཆོད་བཤམས་དེ་ལ་ཕྱག་འཚལ། དེ་ལ་མཆོད་པ་ཕུལ། དེ་ལ་སྨོན་ལམ་རྐྱང་རྐྱང་རྒྱག་བསྡད་ཀྱི་ཡོད་རེད་ད། ད་ང་འདི་རག་སོང་ཟེར་ན་དཔེ་དངོས་གནས་སྨོན་ལམ་རྒྱག་རྒྱུ་ཚང་མ་གོ་ཆོད་སོང་བསམ་པ། ད་དངོས་གནས་རྒྱག་ཡ་གི་རེ་བ་དང་སྨོན་ལམ་ཡང་ནས་ཡང་དུ་ཞུ་གི་ཡིན་ཟེར་དེ་འདྲ་ཞིག་དགའ་ནས་ང་ལ་བསྟན་སོང་། དེ་ནས་ལོ་ཁ་ཤས་གཞུག་ལ་ན་ནིང་ལོ་ང་བོད་ཅིག་ཕྱིན་པ་ཡིན། དེ་ནས་འགྲོ་བའི་སྔོན་ལ་དགའ་ལྡན་ཕོ་བྲང་ནས་ད་ལྟ་ང་ཚོ་བྱིན་རྟེན་གོང་ས་སྐྱབས་མགོན་ཆེན་པོ་བྱིན་གྱིས་བརླབས་པའི་གི་རིལ་བུ་དང་གཟུངས་ཐོ་དེ་ནས་ཁ་ཤས་ཅིག་འཁྱེར་ནས་འགྲོ་ཡིན། ད་ཁོ་རྔན་པ་སྤྲད་ཡ་ཆེད་དུ་ཁོ་དགའ་གི་རེད་དྲན་ནས་རྔན་པ་འཁྱེར་ནས་ཕར་འགྲོ་ཡིན། དེ་ནས་ཁོའི་རོགས་པ་དེ་ཐུག་སོང་། ཁོ་ཐུག་མ་སོང་། དེ་ཁོ་ག་པར་ཡོད་རེད་སྐད་ཆ་དྲིས། ཁོ་རིན་པོ་ཆེ་གྲོངས་སོང་ཟེར། ན་ནིང་ལོ་གྲོངས་སོང་ཟེར། ནད་ན་ཚ་ར་ཞིག་ཡོད་ས་རེད་བ། གྲོངས་སོང་ཟེར། གྲོངས་སྟངས་དེ་ཡང་ཅིག་མ་གྲོངས་སྔོན་ལ་མཆོད་བཤམས་ནང་ཡོད་པའི་གི་ཕྱག་ཕྱིས་ཀྱི་རས་ཅིག་ཡོད་རེད་བ། དེ་མར་བཏོན་ནས་སྙིང་ལ་འདི་འདྲ་ཞིག་འཇུས་ནས་འདི་འདྲ་བྱས་ནས་གྲོངས་སོང་ཟེར། ཏུ་ཚེ་དེ་རང་ལ་ཅིག་མཇལ་ཡ་གི་བསོད་ནམས་འདྲ་ཅིག་རག་ཡོད་མ་རེད། ད་ངས་དེ་སྒྲུང་དེ་ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། འདི་མི་གཅིག་གི་སྒྲུང་རེད་ད། ཕ་གིར་ཡོད་པའི་མི་གཅིག་གི་སྒྲུང་རེད། ད་ཁོང་ནང་བཞིན་གྱི་དངོས་གནས་ཁོང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་དེ་འདྲའི་གནས་སྟངས་དེ་འདྲའི་ཕལ་ཆེར་བརྒྱ་ཉིས་བརྒྱ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་དེ་རེད་ད་བོད་ལ། གཅིག་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་གཅིག་མཇལ་ན་བསམ་པའི་གཅིག་ཐག་རིང་པོ་ནས་གཅིག་མཇལ་ན་བསམ་པའི་གི་སྨོན་ལམ་རྐྱང་རྐྱང་བརྒྱབ་ནས། དེ་འདྲའི་ཆོད་སེམས་ཆེན་པོ་དང་དད་པ་ཡོད་མཁན་དེ་འདྲའི་མང་པོ་ཡོད། ང་རང་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན། ཐག་རིང་པོ་ནས་མཇལ་ཡ་ད་ཚར་གཅིག་ད་ཕར་བཞག་ཤོག་ཚར་གཅིག་གཉིས་ཚར་20་30་མང་པོ་ཅིག་མཇལ་ཚར། ཐག་རིང་པོ་ནས་མཇལ་ཡ་ད་ཕར་བཞག་ཤོག་རྩ་ལ་སྐུ་མདུན་ལ་བཅར་ནས་མཇལ་ཁ་རག་ཡ་མཇལ་དར་ཕུལ་ཡ་ཕྱག་དབང་ཞུ་ཡ་ཅིག་སྤྱན་འབུལ་ཞུ་ཡ། དེ་མ་ཟད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་དམ་པའི་གི་ཆོས་ཞུ་ཡ་བཀའ་ཆོས་ད་ཚར་10་20་མང་པོ་ཞིག་ཞུ་ཡ་རག་གི་ཡོད་རེད། བརྙན་ནས་མ་རེད་ད། དངོས་སུ་རང་དེ་འདྲ་ཞིག་ཞུ་ག་དེ་འདྲ་རག་གི་ཡོད་རེད། དེ་མ་ཟད་ཀྱི་ང་རང་ཚོ་བརྟན་བཞུགས་དེ་འདྲ་ཞིག་ཕུལ་ཡ་གི་གོ་སྐབས་དང་ཞིག་བསོད་ནམས་དེ་འདྲ་ཡོད་རེད། ཆོས་ཞུ་ཡ་མ་ཟད་བརྟན་བཞུགས་ཕུལ་ཡ་མ་ཟད་ང་རང་ཚོ་ཅིག་སྤྱན་རས་གཟིགས་དང་འཇམ་པའི་དབྱངས་ལ་སོགས་པའི་གི་ལྗགས་ལུང་ཐོབ་ཡ་རྗེས་གནང་ཐོབ་ཡ་དུས་འཁོར་དབང་ཆེན་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཐོབ་ཡ་ལ་སོགས་པ་དེ་བསོད་ནམས་ཡོད་དེ་རེད་ད། ང་ཚོ་དངོས་གནས་བསོད་ནམས་ཆེན་པོ་ཞེ་ཞུ་ཞིག་རེད་ད། དེ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ད་ལྟ་གང་ཡོད་པ་དེ་དངོས་གནས་ཀྱི་དུས་ཚོད་འཕྲོ་བརླག་མ་བཏང་བ་བྱེད། དུས་ཚོད་བྱུང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ནས་ཡང་དུ་བཅར། ཡང་ནས་ཡང་དུ་བཀའ་ཆོས་གསན། ཡང་ནས་ཡང་དུ་ཅིག་ཁོང་རང་གིས་གསུངས་བཞག་པ་བཀའ་སློབ་ལམ་སྟོན་དེ་ཚོ་ལག་ལེན་བསྟར་ནས་སྨོན་ལམ་ཡག་པོ་བརྒྱབ། སོ་སོ་ད་ལྟ་ང་རང་ཚོ་རང་དབང་ཡོད་རེད། གོ་སྐབས་ཡོད་རེད། ད་དུང་མུ་མཐུད་ནས་ཡང་གོ་སྐབས་ཡོད་རེད། བྱས་ཙང་དེ་ཚོ་རྣམ་པ་ཚོ་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་གོ་སྐབས་བཟང་པོ་དེ་འཕྲོ་བརླག་མ་ཤོར་བ་བྱས་ནས་ལག་ལེན་བསྟར་རོགས་གནང་ཞུ་གི་ཡིན། ད་རིང་ཞོགས་པ་ང་ཡིད་བཞིན་ནོར་བུ་བཅར་ཡས་ཀྱི་གོ་སྐབས་བཟང་པོ་བྱུང་། འོ་ནི་ང་རང་སློབ་མ་ཡིན་པའི་ཆ་ནས་ཅིག་བསོད་ནམས་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། དེ་འདྲའི་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། དུས་ཚོད་འཕྲོ་བརླག་མ་ཤོར་བ་བྱེད་ཡ་དང་ང་རང་རོགས་པ་དེ་དྲན་གསོ་གི་ཆེད་དུ། ད་ནང་ཞོགས་པ་ངའི་སྐུ་མདུན་ལ་ཕྱག་ཕྱིས་ཀྱི་རས་ཅིག་གནང་རོགས་ཞེས་གསོལ་བ་བཏབ་ཡིན། ད་ ད་དྲན་གསོ་གི་ཆེད་དུ་འདི་འདྲས་བྱས་ནས་ངས་ཀྱི་ཞེས་གསོལ་བ་བཏབ་པ་ནང་བཞིན་འདི་འདྲས་ཅིག་གནང་བྱུང་། ད་ང་རང་དེ་རིང་ནས་བཟུང་ག་པར་འགྲོ་ན་དེ་ཅིག་དྲན་གསོ་གི་ཆེད་དུ་དེ་ནས་ཅིག་འཁྱེར་ཡ་འདྲ་ཅིག་བྱས་བསྡད་ཀྱི་ཡོད། རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་བཀའ་སློབ་ག་རེ་ཡིན་ན་ཡང་ཅིག་མི་རིགས་དང་ཆོས་ལུགས་བར་དུ་མཐུན་སྒྲིལ་བྱེད་སྟངས། མི་གཅིག་ཡིན་པའི་ཆ་ནས་སྐད་ཡིག་མཚོན་པའི་གི་རིག་གཞུང་དང་ཅིག་མི་རིགས་ཀྱི་བཟང་སྤྱོད་གོམས་གཤིས། ད་དེ་གི་ཐོག་ཏུ་བཀའ་སློབ་མང་པོ་ཕེབས་ཚར་བ་རེད། ད་ལྟ་ཁོང་དགུང་ལོ་90་ཕེབས་ཚར་རེད། དགུང་ལོ་ཆེན་པོ་རེད། དེ་ཡིན་ན་ཡང་ད་དུང་ཡང་བསྟན་པ་དང་འགྲོ་བའི་གི་དོན་དུ་འོ་བརྒྱལ་དེ་འདྲའི་གནང་གི་ཡོད་རེད། བྱས་ཙང་ང་རང་ཚོ་ཚང་མས་ཅིག་དངོས་གནས་ཁོང་གི་བཀའ་བཞིན་ཆ་ཚང་ཅིག་ཡང་སྒྲུབ་མ་ཐུབ་པ་ཡིན་ན་ཡང་། ཁོང་གི་ཐུགས་ལ་བུད་མེད་དེ་ཚོ་ནུས་པ་དང་ཆ་རྐྱེན་གྱི་ཐོག་ནས་སྒྲུབ་ཐུབ་མ་ཐུབ་ཅིག་རེད་མ་གཏོགས། རེ་བ་དང་བསམ་པའི་ཐོག་ནས་ངའི་ཁ་ལ་ཉན་གྱི་འདུག་བསམ་པ་དེ་འདྲའི་ཅིག་སླེབས་ཐུབ་པ་ཅིག་ཡིན་གཅིག་མིན་གཅིག་གནང་ཤོག་ཐུབ་པ་ཅིག་གནང་རོགས་གནང་ཟེར་བ་དེ་ཚང་མ་ལ་འབོད་སྐུལ་ཞུ་གི་ཡིན།